ད་དེ་རིང་དེ་བཙན་བྱོལ་བོད་མིའི་མང་གཙོ་དབུ་བརྙེས་པའི་མི་ལོ་54་འཁོར་བའི་གི་དུས་དྲན་ལ། རི་ཀོན་ཆོས་འཁོར་དགོན་ནས་བླ་སྤྲུལ་དགེ་འདུན་རྣམ་པ། མཁན་པོ་ཡ་གའི་མཛད་རིམ་གཞན་པ་བྱས་ཙང་དེ་འདྲ་ཕེབས་ཐུབ་པ་མ་རེད། སྐུ་ཚབ་དོན་གཅོད་སྐུ་ངོ་སྤྱི་ཁྱབ་པ་ཚེ་བརྟན་ལགས། སྤྱི་ཟུར་རྣམ་པ། ཚོགས་གཞོན། རྒྱུན་ལས། འཐུས་མི་རྣམ་པ། གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དབུ་ཁྲིད་རྣམ་པ། ཆོལ་ཁ་གསུམ། ཨ་ནི་བོད་རིགས་སྤུན་ཟླ་ཚང་མ་ངས་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་ཞིག་དེ་རིང་མགོན་པོ་ལགས་ཀྱིས་གསལ་བཤད་གནང་མཁན་ཚོ་ལ་ངས་དམིགས་བསལ་འདུག་ག་ཞུ་རྒྱུ་མི་འདུག་ག་ད་གིན་ཡིན་ན་ཨ་ནི་བོད་ཡིག་སློབ་གྲྭ་གི་ཚོགས་ཁང་ཅིག་གསུངས་སོང་། དེ་ཙང་དེ་ཚོ་ཁྱད་པར་མི་འདུག་སྤྱི་བཏང་དུས་ཚོད་ཐོབ་རྒྱ་འགོར་རྒྱ་ཅིག་ལ་ཁོ་རང་འདི་ལས་འགན་འདི་ཕུལ་ཙང་དཔེ་ཡག་པོ་གནང་སོང་། ཐུགས་རྗེ་ཆེ་གནང་ཞུ་གི་ཡིན། ད་དེ་རིང་གི་མཛད་རིམ་ཞོགས་ཀས་མང་གཙོ་གི་རིང་ལུགས་བྱས་ནས་སྤྱི་མོས་དགོངས་འཆར་དང་། དེ་ནས་དྲི་བ་དྲིས་ལན་གྱི་གོ་སྐབས་ཕུལ་ནས་དྲི་བ་གནང་མཁན་ཚང་མ་ལ་གོ་སྐབས་ཕུལ་གནང་སོང་། ཨ་ནི་ཅིག་དྲི་བ་དེ་ཚོ་དངོས་གནས་ཁུངས་སྐྱེལ་རྒྱུ་ཡོད་པ་མང་ཆེ་གིས་དཔེ་སེམས་ཤུགས་ཐོག་ནས་གསུངས་སོང་། ང་རང་ཚོ་ཕྱོགས་ཡིན་ན་འཛིན་སྐྱོང་ཐོག་ནས་སོ་སོ་ཕྱོགས་དེ་མ་བྱ་ལན་ཕུལ་བསམ་གྱི་འདུག་ད་གལ་ཆེ་ཤོས་དེ་མང་གཙོ་ཀ་བ་གསུམ་གྱི་རྩོད་གཞི་དེ་ངས་ཚང་མ་ལ་དེ་ཞུ་གི་དེ་ནི་ཆོག་ཡོད་མ་རེད། གལ་ཆེ་ཤོས་དེ་ག་རེ་རེད་ཞུས་པ་ཡིན་ན། མང་གཙོ་དེ་རྒྱལ་བ་རིན་པོ་ཆེ་གིས་མར་གནང་རྒྱུ་ཅིག་རེད། མང་གཙོ་དེ་གནང་དེ་ལ་ཨ་ནི་ང་རང་ཚོ་ཐོབ་ཐང་གཅིག་པ་མེད་ཅེས་ལས་འགན་ཅིག་རེད། དེ་ཙང་ག་དུས་ཡིན་ན། མང་གཙོ་ཟེར་དུས་ཨ་ནི་སོ་སོ་ཐོབ་ཐང་གཅིག་པ་མེད་པ་བྱས་ལས་འགན་ཡོད་པ་དེ་ཐུགས་ལ་བཞག་རྒྱུ་དེ་དཔེ་གལ་ཆེ་བོ་རེད། དེའི་ངོས་འཛིན་བྱས་ནས་ང་རང་ཚོ་ཡིན་ན་སྤྱི་ཚོགས་ག་པར་ཡིན་ན་ཨ་ནི་མང་གཙོ་རིང་ལུགས་དེ་དེ་འདྲས་ལག་ལེན་བསྟར་གནང་གི་ཡོད་རེད། ཚོགས་ཆུང་ཁག་ལ་ཡིན་ན་ཡང་ད་ག་ནང་བཞིན་ང་རང་ཚོ་སྤྱི་ཡོངས་དེ་འཛོམས་རྒྱུ་གོ་སྐབས་རག་ཡིན་ན་ག་རེ་ཡིན་ན་མེད་ན། རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་དབུས་སྒྲིག་འཛུགས་དབུ་ཁྲིད་འོག་ལ་ཨ་ནི་ང་ཚོ་ཚོས་གཞི་དེ་མང་གཙོ་རིང་ལུགས་དང་ཨ་ནི་ལངས་ཕྱོགས་དེ་དབུ་མའི་ལམ་དེ་བརྟན་པོ་ཡིན་པ་དེ་གསལ་པོ་ཞེ་དྲག་རེད། ད་དེ་ནི་ཉེ་ཆར་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཞབས་སོར་འཁོད་ས་ག་པ་ཡིན་ན་ཨ་ནི་དེ། དོལ་རྒྱལ་གྱི་ཚོགས་པ་ཐོག་ནས་ངོ་རྒོལ་སྣ་ཚོགས་གནང་གི་ཡོད་རེད། འདི་ཙང་འདི་འདྲའི་ཐོག་ལ་ང་རང་ཚོ་ཚང་མ་གི་ལས་འགན་ཅིག་ཡོད་རེད་བསམ་གྱི་འདུག་ལས་འགན་དེ་སྒྲུབ་རྒྱུ་དེ་ལ་དེ་རིང་སང་ཉིན་མིན་པ་བྱས་ཕུགས་རྒྱང་རིང་པོ་ཅིག་གི་ཐོག་ནས་ཨ་ནི་དགོངས་པ་བཞེས་རྒྱུ་དེ་དཔེ་གལ་ཆེ་བ་རེད། འདི་འདྲའི་ཐོག་ལ་ད་ལྟ་ཉེ་ཆར་ང་ཚོ་ཡུ་རོབ་ནང་ཁུལ་བོད་རིགས་ཀྱི་ཚོགས་པ་གི་དབུ་ཁྲིད་རྣམ་པ་ཚོ་དང་ད་ག་ནང་བཞིན་སྤྱི་འཐུས་ཡུ་རོབ་སྤྱི་འཐུས་རྣམ་པ་ཚོ་དང་ཨ་ནི་དོན་གཅོད་རྣམ་པ་ཚོ་ཨི་ཏཱ་ལི་ལ་མ་ག་ཚོགས་འདུ་ཚོགས་ནས་ང་ཚོ་འདི་འདྲའི་ཐོག་ལ་གྲོས་བསྡུར་སྣ་ཚོགས་བྱུང་སོང་། ཨ་ནི་ག་པར་ཡིན་ན་ས་གནས་ག་པར་ཡིན་ན་ཨ་ནི་ཅིག་རྣམ་འགྱུར་སྟོན་རྒྱུ་དང་འདི་འདྲའི་ཐོག་ལ་ལས་འགུལ་རྩོམ་རྒྱུ་དེ་གཅིག་པ་གཅིག་པ་ཅིག་བྱེད་རྒྱུ་གཏན་འཁེལ་སོང་། འདི་ཙང་འདི་ག་འདྲས་བྱེད་དགོས་ད་འདི་འདྲ་དེ་རིང་ཞུ་མི་དགོས་བྱས་སྤྱི་བཏང་འདི་གནད་འགག་ཆེ་པོ་ཅིག་ཡིན་པ་འདི་མཁྱེན་གྱི་ཡོད་རེད། དེ་ཙང་ང་རང་ཚོ་ཡིན་ན་སྤྱི་ཚོགས་ནང་ལོགས་ལ་འདི་དོ་སྣང་གནང་རྒྱུ་དེ་དཔེ་གལ་ཆེ་བོ་རེད། ཆིབས་བསྒྱུར་སྐབས་ལ་ཡིན་ན་ཨ་ནི་ཚང་མ་ང་ཚོ་ངོ་འཕྲོད་པ་ཡོང་གི་མ་རེད། ང་རང་ཚོ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཕར་ཚུར་ལྟ་རྟོག་གནང་ནས་ཨ་ནི་སུ་སུ་ཡིན་པ་དེ་དབྱེ་བ་འབྱེད་རྒྱུ་དེ་གལ་ཆེ་བོ་རེད། འདི་ལྟར་དབུས་སྒྲིག་འཛུགས་ཕྱོགས་ནས་བཀའ་ཤག་ནས་ཨ་ནི། དེ་འདྲའི་མངོན་གསལ་དོད་པོ་ངོ་རྒོལ་གནང་མཁན་ཁོ་རང་ཚོ་གི་སྐུ་པར་དེ་ཚོ་དྲ་རྒྱ་ནང་བཅུག་བཞག་རེད། དེ་འདྲའི་ལ་གཟིགས་ཀྱི་གཟིགས་ཀྱི་གནང་ན་ངས་གནད་འགག་བྱུང་གི་འདུག་འདི་སྤྱི་བཏང་གནས་ཚུལ་གཞན་པ་གཅིག་ང་ཚོ་ད་ལྟ་སྐབས་15་གི་དུས་ཚོད་འདི་ད་གཞུག་མ་ཕྱི་ཟླ་3་པ་ནས་འཁྱོལ་གྱི་ཡོད་རེད། དེ་ཙང་ང་ཚོ་ལོ་གཅིག་ཙམ་ཞིག་དེ་ཨ་ནི་རྒྱ་བོད་ཀྱི་ཞི་མོལ་ཐོག་ལ་ཤུགས་རྒྱག་གི་ཡིན་ཟེར་ཏེ་ལས་འགུལ་ཅིག་རྩོམ་གྱི་ཡོད་རེད། ཁ་སང་སྤྱི་ཟླ་3་པ་བྱས་དྲུག་པ། ད་ལྟ་སྤྱི་ཟླ་9་པའི་ཏ་རིག་19་ཇི་ནི་ཝ་ལ་ཡང་བསྐྱར་ འབོད་སྐུལ་ཞིག་ཞུ་གི་ཡོད་རེད། དེའི་སྐབས་ལ་ཨ་ནི་གཙོ་བོ་སྙན་ཞུ་ཕུལ་རྒྱུ་ཅིག་རེད། དེ་འཛམ་གླིང་རྒྱལ་ཚོགས་ཀྱི་དྲུང་ཆེ་ལ་ཕྱག་བྲིས་ཕུལ་གི་ཡོད་རེད། འདི་ལ་ཨ་ནི་ཞི་མོལ་ཐོག་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ད་ག་ནང་བཞིན་རྒྱལ་ཁབ་སུ་ཡིན་ན་ཨ་ནི་རྒྱ་བོད་ཀྱི་ཞི་མོལ་ཐོག་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ང་ཚོ་འབོད་སྐུལ་ཞུ་གི་ཡོད་རེད། ཨ་ནི་གནས་ཚུལ་གཞན་པ་ཅིག་ག་རེ་ཞུ་འདོད་བྱུང་ཞུས་པ་ན། སྐབས་15་གི་སྙན་ཞུ་ཕུལ་ནས་ཨ་ནི་2015་ཕྱི་ཟླ་2་པའི་ཚེས་6་7་8་རྒྱལ་བ་རིན་པོ་ཆེ་སུད་སི་ལན་ཞབས་སོར་འཁོད་པ་འདི་ཚང་མ་མཁྱེན་གྱི་ཡོད་རེད། ཨ་ནི་འདི་སྐལ་བ་བཟང་པོ་ཅིག་ཞེ་པོ་ཆགས་ཀྱི་རེད་བསམ་གྱི་འདུག་འདི་ལ་ཨ་ནི་ཅིག་ང་ཚོ་གི་སྒྲིག་འཛུགས་འོག་ནས་ཨ་ནི་སྐུ་ཚབ་དོན་གཅོད་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་འདི་སྐལ་བ་བཟང་པོ་ད་ཞེ་དྲག་རེད་དེ། ད་རུང་ཡིན་ན་དུས་ཡིན་ན་ཆིབས་བསྒྱུར་རིགས་དེ་ལོ་2་ཙམ་ཅིག་གྲ་སྒྲིག་དུས་ཚོད་ཡོད་རེད། དེ་ཙང་ད་ལྟའི་ཚོད་ཅིག་དེ་ཨ་ནི་དུས་ཚོད་ཐུང་ཐུང་ཅིག་ལ་ཟླ་བ་6་ནང་ལོགས་ལ་ཨ་ནི་ལས་འགུལ་དེ་རྩོམ་དགོས་ཡོད་རེད། ཨ་ནི་དེ་འདྲ་བར་དུ་གྲ་སྒྲིག་དེ་ཚོ་ད་གང་ཅིའི་ཐོག་ནས་ཡག་པོ་བྱུང་སོང་། ང་རང་ཚོ་ཅིག་ལས་བགོས་སྟངས་ཐོག་ནས་ཨ་ནི་ཚོགས་ཁང་ཡིན་ན་སྦ་སལ་སང་ཡ་ཀོབ་སཱ་ལ་གཏན་འཁེལ་སོང་། ཆེ་ཆུང་དེ་ཚོ་འགྲིག་གི་འདུག་དུས་ཚོད་ད་ཚང་མ་གཏན་འཁེལ་རེད། སྤྱི་ཟླ་2་པའི་གི་ཚེས་6་དེ་ཨ་ནི་རི་ཀོན་ཆོས་འཁོར་དགོན་ནས་དབུ་ཁྲིད་གནང་ནས་གཞོན་གཞོན་ཚོ་ལ་ནང་ཆོས་ངོ་སྤྲོད་ནི་རྒྱལ་བ་རིན་པོ་ཆེ་ཞབས་སོར་འཁོད་པའི་སྐབས་ལ་དེ་གནང་རྒྱུ་རེད། ཏ་རིག་7་དང་8་ཨ་ནི་སང་ཡ་ཀོབ་སཱ་ལ་ལ་ཨ་ནི་གསུང་ཆོས་དང་ཨ་ནི་བཀའ་དབང་ཅིག་གནང་གི་རེད། དེ་ཙང་འདིའི་ཚོས་གཞི་དེ་ཨ་ནི་དེ་འདྲ་ཅིག་གི་བང་རིམ་སྣ་ཚོགས་བཟོས་ནས་ང་ཚོ་གི་ཊི་ཀེ་ཊི་ལག་འཁྱེར་བྱེད་རྒྱུ་དེ་གཟའ་ཟླ་བ་ཞོགས་ཀའི་ཆུ་ཚོད་9་པ་ནས་དབུ་བཙུགས་རེད། དེ་ཙང་དེ་འདྲ་དྲ་རྒྱ་འདི་ནང་ལ་སྐད་ཡིག་ཚང་མ་ད་འདང་མ་སོང་ན་ད་རུང་ཡིན་ན་དུས་ཚོད་ཐུང་ཐུང་ཞིག་བཟོས་ཙང་ད་ལྟ་ཁ་ཚུར་ཅིག་འཇར་མན་ཐོག་ལ་ཡོད་རེད། འདིའི་རྗེས་ལ་སྐད་ཡིག་སྣ་ཚོགས་ད་ལྟ་ཅིག་བོད་ཡིག་དང་དབྱིན་ཇི་དང་འོང་འདི་ཚོའི་རིགས་དེ་ཡང་བསྐྱར་མུ་མཐུད་ནས་བཟོ་རྒྱུ་ལས་དེ་ཡོད་རེད། འདི་འདྲའི་ཐོག་ལ་ཨ་ནི་ཅིག་གི་ཆིབས་བསྒྱུར་གྲ་སྒྲིག་སྐོར་ལ་ད་ལྟ་གྲ་སྒྲིག་ཚོགས་ཆུང་དེ་ནང་ལ་ཨ་ནི་སྐུ་ཚབ་དོན་གཅོད་དང་ཨ་ནི་ཅིག་གི་ང་རང་ཚོ་གི་འཐུས་མི་རྒྱུན་ལས་དང་ད་ག་ནང་བཞིན་ཕྱི་རྒྱལ་ཁེ་ཡང་ཅིག་ཚུ་ང་ཚོ་མཉམ་པོ་བསྡུ་རུབ་བྱས་ནས་ལས་འགུལ་དེ་རྩོམ་གི་ཡོད་རེད། ཨ་ནི་གལ་ཆེ་ཤོས་ཅིག་འདིའི་སྐབས་ལ་ཨ་ནི་ང་ཚོ་མི་མང་ཕྱོགས་ནས་དང་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཐོག་ནས་ཨ་ནི་ཡང་ཅིག་ཞབས་ཕྱི་ཞུ་མཁན་གྱི་འབོད་སྐུལ་ཞུ་གི་ཡིན། དྲ་རྒྱ་ནང་ལོགས་ལ་ཡོད་རེད། ད་ག་ནང་བཞིན་ཚོགས་པ་ཁག་ལ་ཕར་ཚུར་ཅིག་ཨི་མེལ་ཕུལ་ཚར་ཡིན། དེ་ཙང་དེ་འདྲའི་ཐོག་ལ་ཨ་ནི་ཚང་མ་གི་དང་བླངས་ཐོག་ནས་ཕྱག་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡིན། ཨ་ནི་དུས་ཚོད་ཐུང་ཐུང་ཅིག་ལ་ཡིན་ཙང་ཡང་དྲ་རྒྱ་འདི་ནང་ལ་བརྗོད་བྱ་དང་ཆུང་ཆུང་དེ་འདྲ་ཏིས་ཏིས་སུ་ཅིག་ཚང་མ་དགོས་རེད་བྱས་ན་ཨ་ནི་ངས་ད་ལྟ་ནས་དགོངས་དག་ཞུ་གི་ཡིན། གལ་ཆེ་ཤོས་དེ་ང་ཚོ་གསལ་བསྒྲགས་བྱེད་རྒྱུ་དེ་དང་ཨ་ནི་སྔ་ས་ས་ནས་མི་ལ་གནས་ཚུལ་ཕུལ་རྒྱུ་དེ་རྩིས་ནི་གི་ཏ་རིག་དེ་ལྟར་སྤྱི་ཟླ་9་པའི་ཚེས་15་གཟའ་ཟླ་བ་ཞོགས་ཀས་ནས་ཨ་ནི་དབུ་བཙུགས་རེད། ཨ་ནི་དེ་གཟིགས་རོགས་གནང་ཞུ་གི་ཡིན། ཨ་ནི་འདི་གི་གནས་ཚུལ་འདི་ལ་གལ་ཆེ་ཤོས་ཅིག་ཨ་ནི་ད་ལྟ་སུད་སི་ལ་ཁྱོན་བསྡོམས་ནས་མི་བོད་པ་6700་ཡོད་ས་རེད། འདི་ཙང་ང་ཚོ་དམིགས་ཡུལ་ཆེ་ཤོས་ཅིག་ག་རེ་བརྩིས་ཡོད་ཟེར་ན་རྒྱལ་བ་རིན་པོ་ཆེ་ཞབས་སོར་འཁོད་དུས་འདི་གི་བྱིན་རླབས་དེ་ཚང་མ་ལ་རག་རྒྱུ་གི་ཐོབ་ཐང་ཞིག་དགོས་ཀྱི་ཡོད་རེད། དེ་ཙང་དཔེ་མཚོན་བཞག་ཡིན་ན་ཨ་ནི་དེའི་གི་ལག་འཁྱེར་མེད་མཁན་ཨེན་པ་སི་ཡོད་མཁན་ཁྱབ་ཁོངས་མེད་མཁན། ད་འདིར་ད་ཨེན་པ་སི་ངོ་མ་ཁོང་ཚོ་ངོས་ལེན་མ་བྱུང་། ཨེན་ཨེ་ཟེར་བའི་ནིག་ག་ས་ཅིག་ཆོག་མཆན་མེད་མཁན་གྱི་མི་ཡོད་པ་ཡིན་ན་ཨ་ནི་འདི་ཚོ་ལ་ང་ཚོ་གི་ཅིག་གོང་ཚད་ཆུང་ཆུང་ཅིག་ལ་སུད་སྒོར་25་ལ་ཨ་ནི་ཞག་མ་གཉིས་ལ་དེ་གི་མཇལ་ཁ་བཅར་རྒྱུ་དང་སྤྱོད་འཇུག་མ་གི་ཕ་གི་གི་གསུང་ཆོས་ཞུ་རྒྱུ་དང་དེ་ཚོ་གོ་སྐབས་ཕུལ་གི་ཡིན། དེ་ཚོ་ཡང་ཕ་ག་དྲ་རྒྱ་ནང་འགྲོ་གི་མ་རེད། དེ་ཙང་ཁོ་རང་ཚོ་འཐུས་མི་དེ་ནི་ཚོགས་ཆུང་ནང་ལ་ཡོད་པ་ཡིན་ན་འཐུས་མི་མེད་ན་ཚོགས་ཆུང་ནང་ལ་མེད་པ་ཡིན་ན་འཐུས་མི་གཞན་པ་ཅིག་བརྒྱུད་ནས་ཨ་ནི་དེ་འདྲ་ཟེར་ཕར་ཚུར་བཀྲམ་རྒྱུ་དང་དེ་དམིགས་ཡུལ་ཟིན། དམིགས་ཡུལ་དེ་ཟིན་རྒྱུ་ག་རེ་ཟེར་ང་རང་ཚོ་དུས་རྒྱུན་དུ་ག་དུས་ཡིན་ན་རྡོག་རྩ་གཅིག་སྒྲིལ་དེ་འདྲ་ཞུ་གི་ཡོད་ཙང་ང་རང་ཚོ་བོད་རིགས་སྤུན་ཟླ་རེ་འགའ་དཔལ་འབྱོར་དེ་འདྲ་མེད་མཁན་དཀའ་ངལ་ཡོད་མཁན་ཚོ་དང་ཐོབ་ཐང་གཅིག་པ་ཕུལ་རྒྱུ་གི་འཆར་གཞི་ཡོད། ཡིན་ཙང་དེ་ཚོ་དྲ་རྒྱ་ནང་ལོགས་ལ་མངགས་མ་གནང་། ཁོ་རང་ཚོ་རིགས་འདི་འཐུས་མི་བརྒྱུད་ནས་ཟེར་རོགས་རེད། འདི་གལ་ཆེ་པོ་གཅིག་བརྩི་གི་ཡོད། འདི་སྐབས་ལ་ཨ་ནི་ལས་འགུལ་ད་ལྟ་ཆིབས་བསྒྱུར་གཅིག་པོ་མ་རེད། འདི་སྐབས་ལ་ཡང་དེ་འདྲའི་དོལ་རྒྱལ་གྱི་གནས་ཚུལ་གཞི་བཟུང་བྱས་ནས་ཡང་ལས་འགུལ་གཞན་པ་དེ་འདྲ་ཡོང་སྲིད་ཀྱི་རེད། མི་མང་རྣམ་པ་ཚང་མ་ལ་ཨ་ནི་དྲ་རྒྱ་མ་གི་ཕ་གིའི་དྲ་རྒྱ་ལ་གཟིགས་ཀྱི་གཟིགས་ཀྱི་ལ་ཨ་ནི་ཕ་གི་གི་ལ་ཆ་རྐྱེན་གཟིགས་རྒྱུ་དེ་ཚོ་དང་སྔ་ས་ས་གཟིགས་རོགས་བྱེད་དང་། ཨ་ནི་ཕ་ག་དང་བླངས་ཐོན་མཁན་ཡོད་པས་ན་དང་བླངས་ཐོན་ནས་ཕྱག་རོགས་གནང་རོགས་གནང་ངས་འབོད་སྐུལ་ཞུ་གི། དེ་ནས་ད་ང་ཚོ་སྐབས་15་གི་མང་གཙོ་དུས་དྲན་གྱི་མཛད་རིམ་ད་དེ་རིང་མཐའ་མ་འདྲ་བོ་ཞིག་རེད། དེ་ཡིན་ཙང་མང་གཙོ་རིང་ལུགས་ཀྱི་དེ་དུས་ཚོད་དེ་ཟིན་ནས་ད་ལྟ་བར་དུ་ད་དེ་ཚང་མ་ད་ཕེབས་ཐུབ་ཡོད་མ་རེད་དེ། ད་རུང་ཡིན་ན་ཨ་ནི་ཅིག་ང་ཚོ་གི་སྐབས་15་ངོས་ནས་ཨ་ནི་ད་ལྟ་རི་ཀོན་ཆོས་འཁོར་དགོན་དང་ད་ག་ནང་བཞིན་ད་ལྟ་ཅིག་སྐུ་ཚབ་དོན་གཅོད་དང་། ཨ་ནི་ད་ལྟ་གཞོན་ནུ་དང་བུད་མེད་ཚོགས་པ་དང་ཨ་ནི་ད་ག་ནང་བཞིན་ད་ལྟ་གཞུང་འབྲེལ་མ་ཡིན་པའི་སུད་བོད་ཚོགས་པ། སུད་བོད་མཐུན་སྒྲིལ་ཚོགས་པ་ད་ག་ནང་བཞིན་མི་རབས་གསར་པ་དང་ཨ་ནི་ཚོགས་པ་ཁག་ཆོལ་ཁ་གསུམ་ཨ་ནི་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ཕྱག་ལས་ཕྱག་རོགས་གནང་སོང་། སྤྱི་འཐུས་རྣམ་པ་ཚོ་དང་གནང་སོང་། སྤྱི་ཟུར་རྣམ་པ་ཚོ་དང་ཚང་མ་ལ་ངས་སྙིང་ཐག་པ་ནས་ཨ་ནི་གོ་སྐབས་དེ་ཟིན་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཕྱག་ཕྱག་རོགས་གནང་། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་རྒྱ་བརྟན་ཅིག་དང་། བོད་བདེན་མཐའ་གསལ་བའི་བདེན་མཐའ་གསལ་བའི་མྱུར་དུ་གསལ་བའི་གི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་།